ལྷན་རྒྱས་ཚོ་སྐུ་ཁམས་བཟང་། ཨ་ནི་ཉེ་ལམ་སྤྱི་ཟླ་3པའི་ནང་ལོགས་ལ་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཀྱི་ཡིག་རྒྱུགས་དེ་འགོ་འཛུགས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡིག་རྒྱུགས་ཀྱི་གསལ་བསྒྲགས་དེ་ཨ་ནི་ཁ་ཉིན་སྤྱི་ཟླ་5པའི་ནང་ལོགས་ལ་འདུག་སེ་མར་གསལ་བསྒྲགས་གནང་འདུག་དེ་ཡིན་དུས་ཙམ་པ་ལ་ཐེངས་འདི་གི་ཡིག་རྒྱུགས་ནང་ལོགས་ལ་ཚན་རིག་སྡེ་ཚན་ཁོངས་ནས་སེ་ལ་ཀུའི་བོད་ཁྱིམ་གྱི་སློབ་མ་ཀརྨ་ཕུན་ཚོགས་ཟླ་བ་ལགས་ཀྱིས་བརྒྱ་ཆ་94བླངས་ཡོད་པ་དང་། ད་ག་ནང་བཞིན་ཚོང་རིག་སྡེ་ཚན་ཁོངས་ནས་སྦེལ་ཀོབ་བོད་ཁྱིམ་ནས་ཡིན་པའི་སློབ་མ་བསྟན་འཛིན་ལུང་རིགས་ལགས་ཀྱིས་བརྒྱ་ཆ་89དང་ཚེག་དྲུག་བླངས་འདུག་ད་ག་ནང་བཞིན་བྱུང་རིག་སྡེ་ཚན་ཁོངས་ནས་སྦེལ་ཀོབ་སམ་བྷོ་ཊ་གཏན་སློབ་ནས་སློབ་མ་བསྟན་འཛིན་གངས་མཚོ་ལགས་ཀྱིས་བརྒྱ་ཆ་92བླངས་ཡོད་པ་རེད། དེ་རིང་གི་ང་ཚོ་གི་ལས་རིམ་འདིའི་ནང་ལོགས་ལ་སློབ་མ་བསྟན་འཛིན་ལུང་རིགས་ལགས་དང་སློབ་མ་བསྟན་འཛིན་གངས་མཚོ་ལགས་འདུག་སེ་ནས་ཕེབས་བསྡད་ཡོད། རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་ངའི་དྲི་བ་དང་པོ་དེ་འདི་ཡིན། ད་རྣམ་པ་གཉིས་ངོས་ནས་ཨ་ནི་སོ་སོ་གི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་གངས་མཚོ་ཞུ་གི་ཡོད། ཨ་ནི་ང་རང་གི་སློབ་གྲྭ་གི་སྐོར་དུ་ཏོག་ཙམ་ཅིག་ཞུས་ན། ང་སློབ་གྲྭ་འཛིན་གྲྭ་དང་པོ་ནས་ནི་འཛིན་གྲྭ་10བར་དུ་CEP སམ་བྷོ་ཊ་སྦེལ་ཀོབ་དེ་ནང་ཐོན་སློབ་སྦྱོང་ཕྱིན་པ་ཡིན། འཛིན་གྲྭ་11དང་12དེ་སྦེལ་ཀོབ་ཁོ་རང་སློབ་གྲྭ་ནང་བྱུང་རིག་སྡེ་ཚན་བདམས་ཏེ། ཨ་ནི་སྦེལ་ཀོབ་སམ་བྷོ་ཊ་ཁོ་རང་སློབ་གྲྭ་དེ་ནང་སློབ་སྦྱོང་བྱས་ནས་སླེབས་པ་ཡིན། ཨ་ནི་ང་རང་གི་ད་རང་བཞིན་ཅིག་ཞུ་བ་རེད། མདོར་ཙམ་ཅིག་ཞུ་བ་རེད་ཞེ་ན། བུ་མོ་ནམ་རྒྱུན་ནས་ག་འདྲ་ཞུ་ལབ་ན། ཨ་ནི་པོ་ཟི་ཊིབ་བསམ་བློ་བཏང་མཁན་རང་ཞིག་ཡིན། ཨ་ནི་ང་རང་དུས་རྒྱུན་དུ་བུ་སུ་ལ་སུ་མོ་གོ་ཡིན་ནས་མི་དབྱེ་འབྱེད་མེད་ནས། ཨ་ནི་ང་རང་ལག་པ་གང་འོང་པ་བརྐྱངས་ཐུབ་ནས་འོང་དེ་ཚང་མར་རོགས་པ་བྱེད་མཁན་བུ་མོ་ཅིག་ཡིན། བསམ་འཆར་ག་འདྲ་རེ་ཞིག་འཁྱེར་བསྡད་ཀྱི་ཡོད། བུ་མོ་ག་འདྲ་རེ་ཞིག་འཁྱེར་བསྡད་ཀྱི་ཡོད་ལབ་ན། ཨ་ནི་མི་ལ་ཕན་མ་ཐོགས་ནས་གནོད་ཅིག་གིས་སྐྱེལ་མ་ཐུབ་པའི་བུ་མོའི་བསམ་འཆར་འདི་ཞིག་འཁྱེར་ནས། ཨ་ནི་བསྡད་མཁན་བུ་མོ་ཞིག་ཡིན། ལགས་སོ་ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ལུང་རིགས་དང་། ཨ་ནི་ང་རང་བན་ད་ར་ནོར་རྒྱས་གླིང་གཞིས་ཆགས་ནས་ཡིན་ར། ང་རང་ཆུང་དུས་སློབ་གྲྭ་དེ་ཨ་ནི་གཞི་རིམ་འོག་མ་སློབ་གྲྭ་དེ་འཛིན་གྲྭ་དང་པོ་ནས་ལྔ་པའི་བར་ཨ་ནི་སམ་བྷོ་ཊ་གོ་ཊན་གའོན་སློབ་གྲྭ་ནས་ཐོན་པ་དང་། འཛིན་གྲྭ་6པ་ནས་10པའི་བར་དེ་ང་རང་སུ་ཇཱ་བོད་ཁྱིམ་སློབ་གྲྭ་ནས་ཐོན་པ་ཡིན་ར། ང་རང་འཛིན་གྲྭ་10པའི་སྐབས་ལ་ཨ་ནི་ཚོང་རིག་སྡེ་ཚན་བདམས་དུས་སྐབས་ལ་ཚོང་རིག་སྡེ་ཚན་ང་འཛིན་གྲྭ་11་12དེ་ང་རང་གི་ཨ་ནི་བེ་ལ་ཀུ་པི་བོད་ཁྱིམ་ནས་ཨ་ནི་ཐོན་པ་ཞིག་ཡིན་ར། ང་རང་ནམ་རྒྱུན་ནས་ད་ག་རེ་བྱེད་དགའ་བོ་དང་། ང་རང་བུ་མོ་ག་འདྲ་འདྲ་བོ་ཅིག་ལ་རང་གཤིས་ག་འདྲ་འདྲ་བོ་ཅིག་ཡོད་ལབ་ན། ཨ་ནི་དེབ་ཀློག་ཡ་ལ་དགའ་བོ་བྱེད། དམིགས་བསལ་གྱི་གོང་ས་མཆོག་ཕྱག་དེབ་ལ་དཔེ་ད་ཐུགས་མཉེས་པོ་ཅིག་ཡིན་ར། ང་རང་དཔེ་གོང་ས་མཆོག་ཕྱག་དཔེ་དེ་དཔེ་སེམས་ལ་ཟུག་པོ་དང་ཡག་པོ་མཐོང་གི་འདུག་ཨ་ནི་ནམ་རྒྱུན་ནས་ང་རང་གི་སློབ་སྦྱོང་བྱེད་ཡ་དགའ་བོ་ཆགས་ས། ཨ་ནི་སློབ་སྦྱོང་བྱེད་ཡ་ལ་དགའ་བོ། རྩེད་མོ་རྩེ་ཡ་ལ་དགའ་བོ་ཡང་ཡོད་ར། ཨ་ནི་ནམ་རྒྱུན་ནས་ང་རང་གི་དགེ་རྒན་ལ་གུས་ཞབས་བྱེད་ན། རྒན་ལགས་ལ་གུས་ཞབས་བྱེད་དེ་ང་རང་གི་ད་གོམས་གཤིས་ལ་སྦྱར་དུས་སྐབས་ལ་དགེ་རྒན་ལ་གུས་ཞབས་བྱེད་དང་། རྒན་པ་སོ་སོ་ལས་རྒན་པ་ལ་གུས་ཞབས་བྱེད་བྱེད། ནམ་རྒྱུན་ནས་ང་རང་ག་འདྲ་རེ་བྱུང་ན། ཨ་ནི་ཕར་ཚུར་གྲོགས་པོ་གྲོགས་མོ་ཡིན་ནའི་རེད། ཕན་ཚུན་བར་ལ་ང་རང་གི་ཨ་ནི་སློབ་སྦྱོང་སྦྱང་སྟངས་དེ་འདུག་དང་དེ་ཚོ་ཚང་མ་ག་འདྲ་རེ་ཡིན་ན། ཨ་ནི་ཕར་ཚུར་བསླབ་ནས་ཌིས་ཀ་ཤན། ང་ཚོ་གུ་རུབ་ཌིས་ཀ་ཤན་ཨེ་འདྲ་བརྒྱུད་ནས་ང་རང་སློབ་སྦྱོང་སྦྱང་མཁན་བུ་མོ་ཅིག་ཡིན། ལགས་སོ་ལགས་སོ། ད་ངའི་དྲི་བ་གཉིས་པ་དེ་དེ་ཡིན། ད་ཐེངས་འདི་གི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས་དེ་མར་གསལ་བསྒྲགས་གནང་ཡོད་རེད། དེ་གསལ་བསྒྲགས་གནང་ཡོད་དུས་ཙམ་པ་ད་སོ་སོའི་ངོས་ནས་ཨ་ནི་ཅིག་ད་ཡིག་རྒྱུགས་དེ་འདྲའི་རྩེ་ཕུད་སོན་པ་དེ་ལ་ཨ་ནི་ཚོར་སྣང་ག་འདྲ་བྱུང་ཡོད་མེད་སྐོར་ལ་རོབ་ཙམ་གསུང་རོགས་གནང་ཞུ་ཡིན། ཨ་ནི་ང་རང་བྱུང་རིག་གི་སྡེ་ཚན་དེ་བདམས་ནས་ཨ་ནི་ད་དེ་རི་ཛལ་དེ་ག་འདྲ་ཧ་གོ་བྱུང་ལབ་ན། ཨ་ནི་ང་དེ་ཉེ་ཆར་རྡ་རམ་ས་ལ་ལ་བསྡད་དེ་ཡོད། ཨ་ནི་ང་གྲོགས་མོ་གི་ཕོན་སླེབས་ཏེ། ཨ་ནི་ཁྱོད་ཀྱི་པར་སེན་ཊེཇ་འདི་གམ་ཟེར་ཤག་ཨ་ནི་ཁྱོད་ཀྱི་དགའ་ལྡན་ཕོ་བྲང་གི་འདི་གམ་ཟེར་འདི་བརྒྱ་ཆ་འདི་གམ་ཟེར་སླེབས་ནས། ཨ་ནི་འདི་གམ་ཟེར་བྱུང་འདི་བྱུང་འདུག་ལབ་ནས་ང་ལ་ཨ་ནི་འབྲེལ་བ་བྱེད་མཁན་ཚང་མ་མོ་རང་རང་ཡིན། ཨ་ནི་ཡོང་དུས་ཆུང་བ་དེ་ལམ་སང་ང་རང་ནང་སྦེལ་ཀོབ་ཕ་མ་དེ་ཚོ་པུ་ར་སྦེལ་ཀོབ་ལ་བཞུགས་བསྡད་ཡོད་རེད། ཁོང་ཚོ་ལ་ཕོན་བཏང་ནས་ཨེ་འདྲ་ཨེ་འདྲ་བྱས་ནས་ཕ་མ་དཔེ་མ་སྲིད་ཀྱི་དགའ་བསུ་བྱུང་ཤག་ཨ་ནི་ད་ལྟ་འདི་བརྒྱ་ཆ་92ལེན་དེ་ཚང་མ་བཀའ་དྲིན་དེ། ཨ་ནི་ང་རང་སྔོན་འགྲོའི་སློབ་གྲྭ་ནས་ད་བར་གྱི་དགེ་རྒན་དང་དབུ་ཁྲིད་ཀྱི་ལས་བྱེད་དགེ་རྒན་ཨ་ནི་ཚང་མ་སློབ་ཕྲུག་དང་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་ང་རང་ཕ་མ་གི་རེ་བ་དེ་ཨ་ནི་ཆུད་ཟོས་དུ་འཕྲོ་བརླག་མ་བཏང་ནས་ཕ་མ་དང་གཉེན་སྤུན་མཆེད་ཚང་མ་དཔེ་མ་སྲིད་ཀྱི་དགའ་བོ་བྱུང་ཤག་ཞུ་གི་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ང་རང་བརྒྱ་ཆ་གྲུབ་འབྲས་འདི་འཛིན་གྲྭ་12ཀྱི་གྲུབ་འབྲས་འདི་ཐོན་དུས་ག་ལ། ད་ལྟ་ང་རང་རྡ་རམ་ས་ལ་ལ་ནི་ཡིག་ཚད་བཏང་བསྡད་ཡོད་སྐབས་ལ་རེད། ཡིག་ཚད་ཚར་རྗེས་ལ་ང་ཁ་པར་ནང་ལོགས་ལ་བཏང་དེ་ཁ་པར་ནང་ལོགས་ལ་སྤུ་གུ་འདི་ཁ་པར་སླེབས་ཤག་ཡིན་ནའང་ད་གྲུབ་འབྲས་འདི་ཐོན་དུས་ག་ལ། ང་རང་དགའ་ཡ་ལས་ལྷག་ག་ང་རང་ཚོར་བ་ཨེ་འདྲའི་ཤུགས་ཆེན་པོ་སླེབས་མ་སོང་། ག་རེ་ན་ང་བསམ་པ་ལ་བོད་ཁྱིམ་སློབ་གྲྭ་ནས་ཏིས་ད་ང་རང་གཟེངས་སུ་ཐོན་པ་གཅིག་པུ་རེད་བསམ་སོང་། ག་རེ་ན་བརྒྱ་ཆ་འདི་ལས་མཐོ་བ་ལེན་མཁན་དཔེ་ཡོད་རེད་བསམ་སོང་། ཨ་ནི་ང་རང་ལས་ཚོར་བ་ཤུགས་ཆེ་སུ་སླེབས་ཤག་ན་ང་རང་ཕ་མ་བྱས། ང་རང་ལ་ད་ལྟ་བར་དུ་ད་ལམ་སྟོན་གནང་མཁན་མ་འོངས་པ་ཡིན་ནའི་རེད། ད་ལྟ་བར་དུ་ཆུང་དུས་ནས་ལམ་སྟོན་གནང་མཁན་དགེ་རྒན་རྣམ་པ་དང་ལས་བྱེད་རྣམ་པ་ཁོང་རྣམ་པ་ཧ་ཅང་གི་ཐུགས་མཉེས་པོ་གནང་ཤག་ར། དེ་ང་རང་ལ་ཆ་མཚོན་ན་ད་ང་རང་ད་ལྟ་བར་དུ་སློབ་སྦྱོང་བྱེད་བཞིན་པ་འདི་ཚང་མ་དགེ་རྒན་དང་ལས་བྱེད། དགེ་རྒན་ལས་བྱེད་ང་རང་ཕ་མ་ལྟ་ཡིན་པ་བྱས། གོང་ས་མཆོག་དབུ་ཁྲིད་པའི་ཐོག་ནས་ང་རང་ཕ་མ་བྱས། དགེ་རྒན་ལས་བྱེད་ཀྱི་བཀའ་དྲིན་ལ་བརྟེན་ནས་ཁོང་རྣམ་པ་ཚང་མ་ད་ སྤྱི་ཡོངས་ནས་བཤད་ན་ཨ་ནི་ཁོང་རྣམ་པ་ཚང་མ་དགའ་དུས་ག་ལ་ད་ང་རང་དངོས་གནས་ཁོ་རང་སེམས་པ་དཔེ་དགའ་སོང་ལ་ར། ཁོང་རྣམ་པ་ད་དགའ་བ་མཐོང་དུས་ག་ལ་ང་རང་རང་བཞིན་གྱིས་ནི་སེམས་པ་ལ་དེ་འདྲའི་གི་ད་ཚོར་བ་ཤུགས་ཆེ། ཨོ་ད་ངས་ད་ལྟ་བར་དུ་ཕ་མ་གིས་ད་ག་རེ་ཡིན་ནའི་རེད། ཕ་མ་གིས་ང་ལ་འགྲོ་སོང་བཏང་བ་རེད། དགེ་རྒན་རྣམ་པ་གིས་ང་ལ་ཡིད་ཆེས་བྱས་པ་རེད། འདི་ཚོ་ཚང་མ་ངས་ཆུད་ཟོས་སུ་བཏང་མི་འདུག་ད་འོ་འདི་ང་རང་སེམས་པ་ཚོར་བ་ཨེ་འདྲ་ཤུགས་ཆེན་པོ་ཞིག་སླེབས་སོང་ལ་ཡ་ར། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་དེ་ཡིན་དུས་ཙམ་པ་ངས་དྲི་བ་གཉིས་པ་དེ་འདི་ཞུ་དགོས་བསམ་སོང་། ད་རྣམ་པ་གཉིས་རུ་ཆ་བཞག་པ་ཡིན་ན་ད་ཡིག་རྒྱུགས་གྲུབ་འབྲས་དེ་རྦད་དེ་གཟེངས་སུ་ཐོན་པ་དེ་འདྲ་སླེབས་བསྡད་ཤག་དེ་ཡིན་དུས་ཙམ་པ་ད་གྲུབ་འབྲས་དེ་འདྲས་ཡག་པོ་སོན་ཡ་ལ་ད་སོ་སོའི་ངོས་ནས་དཀའ་ལས་ག་ག་ཚོད་བརྒྱབ་ཡིན། ད་ག་ནང་བཞིན་བརྩོན་འགྲུས་ག་ག་ཚོད་བྱས་ཡིན་མེད་སྐོར་ལ་ཅིག་རོབ་ཙམ་གསུང་རོགས་གནང་ཞུ་ཡིན། ལའོ། ང་རང་གིས་ད་དཀའ་ལས་ཡིན་ནའི་རེད། སློབ་སྦྱོང་ལ་འབད་བརྩོན་བྱེད་སྟངས་འདི་ལ་དམིགས་བསལ་གྱི་ད་ག་ལབ་རེད། གསང་བ་དེ་འདྲ་གང་ཡང་ཡོད་མ་རེད་ལབ་ཡ་ར་ཞུ་ཡ་ཡིན། ཨ་ནི་ང་རང་གི་སློབ་སྦྱོང་བྱེད་སྟངས་འདི་ག་འདྲ་ཡིན་ན། ཨ་ནི་དུས་རྒྱུན་དུ་སློབ་སྦྱོང་བྱེད་ལ་དུས་རྒྱུན་དུ་སློབ་སྦྱོང་བྱེད་ལ་དགའ་བོ་ཡོད་མཁན་གྱི་བུ་མོ་ཞིག་ཡིན་ར། ཨ་ནི་རྒན་ལགས་ཀྱིས་དུས་རྒྱུན་དུ་འཛིན་གྲྭའི་ནང་ལ་བསླབ་པའི་ཨ་ནི་བརྗོད་གཞི་ག་རེ་ཡིན་ན་ཡང་དེ་ཨ་ནི་ཡག་པོ་ཉན་པ་གཅིག་པོ་མ་ཟད་ཟིན་བྲིས་བརྒྱབ། འོ་ནང་ལ་སོ་སོ་འོ་འདི་བྱས་ནས་ཁྱིམ་ཚང་ཡིན་ནའི་རེད། ནང་དུ་ལོག་ནང་དུ་ཕྱིན་དུས་ག་ལ་ཨ་ནི་སོ་སོ་འོ་འདི་ལ་བསྐྱར་སྦྱོང་ཅིག་བྱེད། དགོང་དག་མ་ཉལ་སྔོན་ལ་ཡིན་ནའི་རེད། ག་དུས་ཡིན་ནའི་རེད། སོ་སོ་གི་དུས་ཚོད་སྟོང་པ་ག་དུས་འཁེལ་ནའི་རེད། དེང་སང་ལག་ཐོག་ཁ་པར་ལ་ད་འདི་ལག་པ་འཆང་མ་བདེ་བ་བྱས། དེའི་ཚབ་ལ་ཨ་ནི་སོ་སོའི་རྒན་ལགས་ཀྱིས་འཛིན་གྲྭ་ནང་ལོགས་བརྗོད་གཞི་ག་རེ་ཁྲིད་པ་འདི་ཨ་ནི་སོ་སོ་གི་ཁྱིམ་དུ་ལོག་ནས་ཨ་ནི་བསྐྱར་སྦྱོང་བྱེད་དེ་ད་དཔེ་གལ་ཆེན་པོ་རུ་མཐོང་གི་འདུག་ར། ངས་ལྟ་ན་ཨ་ནི་དམིགས་བསལ་གཞན་པ་གསང་སྔགས་འགྲོ་ད་གལ་ཡོད་མ་རེད། ཨ་ནི་གཞན་པ་ག་ཡིན་ན་ད་སློབ་སྦྱོང་བྱེད་ལ་དབྱིངས་འདི་ཡོད་ན་སློབ་སྦྱོང་བྱེད་སའི་སོ་སོ་མི་སོ་སོ་གང་ཟག་ཅིག་ལ་ད་རག་ལས་རེད་བསམ་གྱི་འདུག་གང་ཟག་སོ་སོ་ལ་གལ་སྲིད་སློབ་སྦྱོང་བྱེད་ཀྱི་ཚོར་བ་སློབ་སྦྱོང་ལས་དེ་མི་ཚེ་ནང་ག་ཚོད་གལ་ཆེན་པོ་ཡིན་པའི་འོ་འདི་གི་ཚོར་བ་ཅིག་སླེབས་ས་ན་ཨ་ནི་ད་དངོས་གནས་འོ་རང་ག་ཚོད་སོ་སོ་ལ་སོ་སོ་ཁོར་ཡུག་ཡག་ཁོར་ཡུག་ལ་རག་ཞེ་དྲག་ལས་མ་རེད། སོ་སོ་སེམས་པ་ལ་ཚོར་བ་དེ་ན་སོ་སོ་ནས་སློབ་སྦྱོང་འདི་ཧུར་ཐག་བྱེད་ཐུབ་རེད། ཨ་ནི་དེ་ལ་ག་ལ་རྒྱུ་འབྲས་ཡང་གཟེངས་སུ་ཐོན་ཐུབ་རེད། ཨ་ནི་ངས་འདི་བསམ་གྱི་འདུག་ད་ང་རང་ད་ལན་འདི་ལ་ཨ་ནི་རྒྱུ་འབྲས་གཟེངས་སུ་ཐོན་འདི་གི་ད་དངོས་གནས་གཙོ་བོ་འདི་བཀའ་དྲིན་འདི་སུ་ཡིན་ན་ང་རང་ཕ་མ་གིས་དུས་རྒྱུན་དུ་རྒྱབ་སྐྱོར་གནང་གི་ཡོད། གོང་ས་མཆོག་ཐུགས་རྗེ་བཀའ་དྲིན་21་ལ་བརྟེན་ནས་བྱས། ཕ་མ་གིས་དུས་རྒྱུན་དུ་ང་རང་ལ་རྒྱབ་སྐྱོར་གནང་བ་དང་དེ་མ་ཟད་ཨ་ནི་དགེ་རྒན། ང་རང་ཆུང་དུས་སམ་བྷོ་ཊ་དགེ་རྒན་ནས་ཕྱིན་ནས་ཨ་ནི་བོད་ཁྱིམ་དགེ་རྒན་ལྷག་བསམ་ཆེ་ཨེ་འདྲ་ང་ཡང་མི་ཚེ་ནང་དངོས་གནས་མཐོང་མྱོང་མེད་ར་ཞུ་ཡ་ཡིན་ས། ཧ་ན་དགེ་རྒན་ཚོས་ཀྱིས་སོ་སོ་སྤུ་གུ་ནང་བཞིན་སོ་སོ་སྤུ་གུ་དེ་མི་ཚེ་ཡག་པོ་ཡོང་བ་ནང་བཞིན་ཨ་ནི་བོད་ཁྱིམ་ནང་ལོགས་ལ་སློབ་སྦྱོང་བྱེད་བཞིན་པའི་ཕ་མ་ཐག་རིང་པོ་བྱས་སློབ་སྦྱོང་དེ་ལ་བྱེད་ག་སླེབས་མཁན་སྤུ་གུ་དེ་ཚོ་ལ་ཡང་ཨ་ནི་སོ་སོ་དགེ་རྒན་རྣམ་པས་ཀྱིས་དངོས་གནས་ཁོ་རང་སོ་སོ་གང་ཡོང་ཅི་ཡོང་གིས་ཨ་ནི་སློབ་ཚན་བསླབ་པའི་ལ་སོགས་པ་གལ་སྲིད་མགོ་མ་ཚོས་ན་སོ་སོ་ངོས་དུས་ཚོད་ག་ཚོད་སྟོང་པ་ཡིན་ནའི་རྒན་ལགས་ལ་བཀའ་འདྲི་ཡོད་ན་རྒན་ལགས་ཀྱིས་ཡིན་དང་ཡིན་ཞུས་ནས་ཨ་ནི་ལན་འདེབས་པའི་ལ་སོགས་པ་ཨེ་འདྲའི་བརྒྱུད་ནས་ང་རང་ལ་དགེ་རྒན་གྱིས་ང་རང་ལ་སེམས་ཤུགས་དཔེ་ཚོར་བ་ཤུགས་ཆེན་པོ་ཅིག་སྤྲད་ནས་ང་རང་སློབ་སྦྱོང་འདི་བྱེད་ཐུབ་སོང་ཟེར་རྒྱུ་འབྲས་གཟེངས་སུ་ཐོན། ད་དེ་དང་པོ་ནས་ཞུས་ན་ཨ་ནི་ང་དང་པོ་འཛིན་གྲྭ་11་དང་12་དེ་ཨ་ནི་སློབ་གྲྭ་དེ་འགྱུར་བ་འགྲོ་དུས་སློབ་གྲྭ་གཞན་པ་ལ་འགྲོ་དུས་ཨ་ནི་ང་རང་དང་པོ་ནས་ཁོ་རང་སློབ་གྲྭ་ལ་ཉི་མ་གོམ་པ་དང་པོ་ནས་ཁོ་རང་བསྐྱོད་དུས་ང་རང་སེམས་པ་ལ་ག་རེ་ཤར་ཡོད་ན་ད་ང་འཛིན་གྲྭ་གཉིས་སློབ་གྲྭ་གོང་གི་སློབ་གྲྭ་དེ་ལ་དཀའ་ལས་རྒྱག་འོས་འགྲོ་ནས་ཤི་ང་རང་འདི་ག་རང་ལས་དེ་མུ་མཐུད་ནས་སློབ་གྲྭ་སློབ་སྦྱོང་བྱེད་ཀྱི་ཡིན། དེ་སེམས་ཤུགས་དེ་ཨ་ནི་ང་རང་སེམས་པ་ལ་འཁྱེར་ནས་བསྡད་བསྡད་ཡོད། ཨ་ནི་ང་ཚོས་དུས་རྒྱུན་དུ་ད་སློབ་ཕྲུག་གི་ཁ་ཤས་ག་བྱེད་ཀྱི་འདུག་ལབ་ན་ཡིག་ཚད་སང་ཉིན་གནངས་ཉིན་ཡོད་དུས་ཨ་ནི་དེ་རིང་དགོང་དག་ཕྱི་པོ་དེ་སང་ཉིན་ཞོགས་པ་སྔ་པོ་ལངས་ཨ་འདི་བྱས་ནས་ཨ་ནི་ཁོང་ཚོས་སློབ་སྦྱོང་བྱེད་ཀྱི་འདུག་དེ་འདྲ་མ་ཡིན་པར་ཨ་ནི་ནམ་དུས་དུ་འཛིན་གྲྭ་སྦུག་ལ་ཨ་ནི་རྒན་ལགས་ཀྱིས་ག་གསུང་གི་འདུག་ཚིག་ཚིག་མིན་ཚིག་དེ་སོ་སོའི་བསམ་བློ་ལ་ཉར་ནས་ཨ་ནི་སོ་སོའི་གི་རང་ཐོག་ཏུ་མར་བཤུས་ནས་ཨ་ནི་ནང་ལ་འགྲོ་ནས་བསྐྱར་སྦྱོང་བྱས་ཏེ་ཨ་ནི་དཔེ་མ་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ཨ་ནི་གུང་སེང་ལ་མ་ལྟ་ནས་ཨ་ནི་ང་རང་རྒན་ལགས་དང་རྒན་ལགས་ལ་ཁ་པར་གྱི་འབྲེལ་བ་བྱས། ཡང་མིན་ན་རྒན་ལགས་ནང་ལ་བཞུགས་མེད་ན་ཁ་པར་གྱི་འབྲེལ་བ་བྱས། རྒན་ལགས་ནང་ལ་བཞུགས་ཡོད་རེད་ཞེ་ན་ཨ་ནི་རྒན་ལགས་རྩ་ལ་འགྲོ་ནས་ང་རང་དྲི་བ་ག་མགོ་མ་ཚོས་ནས་འོན་ཏེ་རྒན་ལགས་ལ་ཞུས་ནས་ཨ་ནི་རྒན་ལགས་ཀྱིས་འདི་འདི་རེད་འདི་འདི་རེད་ལབ་ནས་ལམ་སྟོན་གནང་ནས་འདིའི་བཀའ་དྲིན་ལ་ང་རང་ད་རི་ཛལ་ཡག་པོ་བྱུང་ཡོད་དེ་འདི་ཚང་མ་རྒན་ལགས་དང་སློབ་སྤྱི་དང་ཚང་མ་དགེ་ལས་ངོས་ནས་ཚང་མ་ཡིས་ཨ་ནི་འོན་ཏེ་རེད་བསམ་གྱི་འདུག་ད་ངེད་ཀྱི་དྲི་བ་མཐའ་མ་དེ་དེ་ཡིན། ད་མ་འོངས་པ་ལ་རྣམ་པ་གཉིས་ངོས་ནས་སློབ་སྦྱོང་ག་རེ་གནང་རྩིས་ཡོད་པ་དང་ད་ག་ནང་བཞིན་སོ་སོའི་ངོས་ནས་དམིགས་ཡུལ་ག་རེ་བཅངས་ཡོད་མེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ད་ལྟ་སློབ་གྲྭ་ཁག་ནང་ལོགས་ལ་སློབ་སྦྱོང་བྱེད་བཞིན་པའི་ད་བོད་པའི་སློབ་ཕྲུག་ཚོ་མང་པོ་ཞིག་ཡོད་རེད་བ། དེ་གས་ཚོ་ལ་ད་ཅིག་རྣམ་པ་གཉིས་གཟེངས་སུ་ཐོན་པའི་གི་ད་ལྟ་ཅིག་གྲུབ་འབྲས་དེ་འདྲས་སོན་ཡོད་རེད། ད་ཁོང་ཚོ་ལ་མིག་དཔེ་འོས་པའི་གི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྣམ་པ་གཉིས་ངོས་ནས་ཨ་ནི་ཅིག་ཁོང་ཚོ་ད་ལྟ་སློབ་གྲྭ་ཁག་ནང་སློབ་སྦྱོང་བྱེད་བཞིན་པའི་བོད་པའི་སློབ་ཕྲུག་ཚོ་ལ་ལམ་སྟོན་ཟེར་ནའི་འདྲ་བརྡ་ལན་དེ་འདྲས་གང་ཡོད་ན། ཡ་ཡོད་འདི། ཨ་ནི་དང་པོ་དེ་ང་དམིགས་ཡུལ་སྐོར་དེ་གང་ཞུ་ཤེས་ཀྱི་ཡིན། ཨ་ནི་ད་གཞུང་རིག་སྡེ་ཚན་ལ་སོང་ནས་ཨ་ནི་མང་ཆེ་གི་མི་ཨ་ནི་མཱས་ཀོ་མུ་ནི་ཀེ་ཤན་དེ་སླེབས་ཀྱི་འདུག་ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་ལབ་ན་སོ་སོ་གང་ཟག་གི་སོ་སོའི་ཨིན་ཊ་རེསི་དེ་ག་ལ་ལྟ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་རང་ཨིན་ཊ་རེསི་དེ་ལྟ་དུས་ང་རང་ཨི་ཀོ་ནོ་མིག་སི་ལ་རེད་ཤག་དཔལ་འབྱོར་རིག་པ་སྒང་ལ། ཨ་ནི་དེ་འདྲ་སོང་ཙང་ཨ་ནི་12་ཀྱི་རྗེས་ལ་ད་BA ཨི་ཀོ་ནོ་མིག་སི་ཁོ་རང་སྒང་ལ་བྱས་ནས་དེའི་རྗེས་ལ་བེ་ཅི་ལར་བྱས། བེ་ཅི་ལར་རྗེས་ལ་ཨ་ནི་མཱས་ཊར་བྱས། མཱས་ཊར་གྱི་རྗེས་ལ་ཨ་ནི་བྱུང་ན་ཨ་ནི་PhD བྱས་ཀྱི་ཨ་ནི་ཡང་ད་ བསམ་བློ་དེ་ཚོ་དང་གོང་རིམ་བྱས་ནས་ཨ་ནི་བསྒྲིགས་ནས་བཞག་ཡོད། ད་འདི་བྱུང་བ་འགྲོ་ཞིག་ན་ཨ་ནི་འདི་རྗེས་ལ་གོང་ས་མཆོག་ནས་དབུས་པའི་ཨ་ནི་བོད་གཞུང་ལ་ཕར་འགྲོ་ནས་འདི་སྒང་ལ་བོད་གཞུང་གི་ཨ་ནི་ཨི་ཀོ་ནོ་མིག་སི་དང་དཔལ་འབྱོར་རིག་པ་སྒང་གནས་སྟངས་དང་ཨ་ནི་འདིའི་སྒང་ལ་ཀོན་ཌི་ཤན་དེ་ཚོའི་སྒང་ལ་ཨ་ནི་ཞབས་ཞུ་ཞུ་ཐུབ་ཡས་ཀྱི་ཨ་ནི་རེ་བ་བྱེད་བཞིན་བསྡད་ཡོད། ད་ལྟ་སློབ་གྲྭ་ཁག་ནང་ལོགས་ལ་སློབ་སྦྱོང་བྱེད་བཞིན་པའི་བོད་པའི་སློབ་ཕྲུག་མང་པོ་ཞིག་ཡོད་རེད་ལ། དེ་ཚོ་ལ་ཨ་ནི་རྣམ་པ་གཉིས་ངོས་ནས་ལམ་སྟོན་དེ་འདྲ་ག་རེ་ཡོད་ན། ཨོ་ལམ་སྟོན་ཡོད་ཡོད་ལ། དེ་འདི་སྒང་ལ་ཡི་གེ་སྦྱང་བརྡར་འདི་སྐོར་སྒང་ལ་ཁོང་ཚོ་ལ་ཅིག་ཞུ་ཡས་ཀྱི་འདོད་པ་ཞིག་བྱུང་སོང་། ད་ང་ཚོ་མང་ཆེ་གི་ད་ང་རང་ཡིན་ད་སློབ་གྲྭ་ད་ལྟ་བར་དུ་སློབ་གྲྭ་ཅན་སླེབས་སྒང་ལ་ངས་མང་ཆེ་ཕྲུ་གུ་ག་འདྲ་རེ་ཞིག་མཐོང་སོང་ལབ་ན། དང་པོ་ཅིག་འཛིན་གྲྭ་དང་པོ་འགོ་འཛུགས་དུས་སྐྱིད་པོ་བཏང་ཕྱིན་ཏེ་ཨ་ནི་ཡིག་ཚད་ཁ་འགྲམ་ལ་སླེབས་བྱེད་དུས་ཨ་ནི་མཚན་མཚན་གང་སྦྱངས། ཞོགས་པ་སྔ་པོ་ཕྱིན་སྦྱངས་བྱས། ཨ་ནི་ཞོགས་པ་ཡིག་ཚད་བཏང་ག་འགྲོ་དུས་ཀྱི་དགོང་དག་འདི་ག་ལ་མཚན་མཚན་གང་དེ་ཞོགས་པ་སྔ་པོ་ལངས་ཁ་ལག་མ་ཟ་ཕྱིན་འགྲོ་མཁན་དེ་མང་པོ་དཔེ་མཐོང་སོང་། ངས་འདི་དེ་སྦྱང་བརྡར་དེ་དཔེ་མ་སྲིད་ཀྱི་ཨ་ནི་ཅིག་ཁྱད་མཚར་ཞེ་པོ་ཞིག་མཐོང་སོང་། ག་ཅི་ལབ་ན་ང་ཚོ་ཡིག་ཚད་སྐབས་ལ་བསྡད་པ་ལ་གཟུགས་པོ་ལ་ཡིག་ཚད་བྲིས་པའི་སྐབས་ལ་གཟུགས་པོ་ལ་ཨ་ནི་ངལ་གསོ་དང་བསམ་བློ་བཏང་ཡ་ཡིན་ལ་ཨ་ནི་ཀླད་པ་དེ་ལས་ཀ་བྱེད་དགོས་རེད་ཟེར། ཡིག་ཚད་བྲིས་པའི་སྐབས་ལ་ཀླད་པ་དེ་བེད་སྤྱོད་བཏང་ནས་ང་ཚོ་ཡིག་ཚད་བྲིས་དགོས་རེད། དེ་ལ་ལྟ་དུས་དགོང་དག་སོ་སོ་ཉལ་དུས་རྒྱུན་དུ་ཡིག་ཚད་ལ་བསམ་བློ་བཏང་མ་ཡིན་པར་ཡི་གེ་སྦྱང་བ་རེ་ཞུས་ན་ང་ཚོས་དགོང་དག་དེ་ཕྱི་པོ་བྱས་མ་བསྡད་པ་བྱས། དགོང་དག་གཉིད་སྐྱིད་པོ་ཉལ། ཨ་ནི་དགོང་དག་ཁ་ལག་ཡག་པོ་བྱིན་ཟ། ཞོགས་པ་ཡར་ལངས་ནས་ཨ་ནི་ཁ་ལག་ཟ་ནས་ཕེབས་པ་རེ་བྱས་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཁ་ལག་མ་ཟ་བ་རེ་བྱས་ན་ང་ཚོའི་ཀླད་པ་དེ་ཨ་ནི་གཉིད་མ་ཉལ་བྱས་ནས་ང་ཚོའི་ཀླད་པ་དེ་ཨ་ནི་ལས་ཀ་ཡག་པོ་མ་བྱས་ནས་ཨ་ནི་ཡིག་ཚད་ཡག་པོ་བྲིས་ཐུབ་རེད་བསམ་གྱི་མི་འདུག་ཨ་ནི་ད་ལྟ་ལྟ་ན་ཨ་ནི་ང་ཚོ་དེ་ཊེག་ནོ་ལོ་ཇི་གི་དུས་ཚོད་དེ་ལ་དེ་བསྡད་ཤག་ཨ་ནི་མང་ཆེ་གིས་ད་ཕོན་དང་ཁ་པར་དང་ལག་ཐོགས་ཁ་པར་བེད་སྤྱོད་ཞིག་མང་པོ་ཕྱིན་བྱེད་མཁན་ཞིག་འདུག་ལག་ཐོགས་ཁ་པར་ནང་ནས་ཨ་ནི་སྦྱང་བ་རེ་བྱས་ནས་ཕན་མང་པོ་ཐོགས་འདུག་བསམ་གྱི་འདུག་ག་ཅི་ན་ང་ཡི་ཕྱེད་ཀ་ལྷག་ཙམ་པོ་ཨ་ནི་དགེ་རྒན་བཀའ་དྲིན་དང་ཚང་མ་རེད། ཡིན་ན་ཡང་བརྒྱ་ཆ་5-6་འདི་ལག་ཐོགས་ཁ་པར་ནས་སྦྱངས་ནས་ཨ་ནི་ཐོན་ཤེས་པ་ཡིན། དེ་དུས་ཨ་ནི་ཁ་ཤས་ཡང་ལག་ཐོགས་ཁ་པར་ལ་ཨེ་ཌིག་ཆགས་ནས་བསྡད་བསྡད་མཁན་འདུག་དེ་ཚོ་ལ་ངེད་ཀྱིས་ལམ་སྟོན་ག་འདྲ་རེ་ཞིག་གནང་གི་ན། འོན་ཏེ་ང་རང་གིས་འདི་ང་རང་ལམ་སྟོན་འདི་ག་རང་སྒང་ལ་ལེན་བྱེད་པ་ཡིན། ག་ཅི་ན་ང་ཚོས་ཡིག་ཚད་བཏང་བ་རེད་དུས་མེ་སེ་ཇི་སླེབས་དུས་ཨ་ནི་ཕོན་ལ་ལྟ་ཤོར་གྱི་འདུག་ད་འོན་ཏེ་དུས་ཕོན་གྱི་ཝོལ་པེ་པར་འདི་སྒང་ལ་ང་ཡི་ག་ཅི་ཡིན་ན་ཡིག་ཚད་སླེབས་དུས་ཡིག་ཚད་ཀྱི་ཊའིམ་ཊེ་བལ་ཐོན་ཡོང་སྐབས་ལ་ཕོན་འདི་ཝོལ་པེ་པར་ཁོ་རང་སྒང་ལ་ཨ་ནི་སི་ཀི་རིན་དང་ཝོལ་པེ་པར་གཉིས་ཀ་ཁོ་རང་སྒང་ལ་ངེད་ཀྱི་ཡིག་ཚད་ཀྱི་ཅིག་ཊའིམ་ཊེ་བལ་སྟོན་རྒྱུ་དེ་འདི་ག་རང་སྦྱར་བཞག་ཡིན། ག་ཅི་ན་ཕྱི་ལོགས་ལ་འགྲོ་དུས་ཡིན་ནའི་པར་རྒྱག་དགོས་ཡིན་ནའི་རེད། མེ་སེ་ཇི་ཐོན་དུས་མེ་སེ་ཇི་ལྟ་དགོས་རེད་ནའི་རེད། ཨ་ནི་ད་ག་གེམ་འདྲ་རྩེ་དགོས་རེད་ནའི་ཕོན་ལ་ལྟ་དགོས་ར། ཕོན་ལ་ལྟ་དུས་སི་ཀི་རིན་འདི་ལ་ལྟ་དུས་སི་ཀི་རིན་འདི་ལ་ཨ་ནི་ཡིག་ཚད་ཀྱི་དུས་ཊའིམ་ཊེ་བལ་དེ་མཐོང་དུས་ཨ་ནི་སོ་སོ་སེམས་པ་ལ་ཞེད་སྣང་དང་དངངས་སྐྲག་དེ་སྐྱེས་ནས་ཨ་ནི་ཕོན་མར་བཞག་ཡ་གི་ཨ་ནི་དུས་ཚོད་ཅིག་འདི་ང་རང་ལ་བྱུང་སོང་། འོ་འདི་ག་རང་ཡིན། ཨ་ནི་ད་མཐའ་མ་འདི་ལ་ཨ་ནི་ང་ཚོ་བོད་པ་མི་ཚང་མ་བྱས་མི་སུ་འདྲ་ཞིག་ཡིན་ནའི་སློབ་སྦྱོང་བྱས་འདི་མི་ཕྱུག་པོ་དང་རྫིག་པོ་ཆགས་ཡ་ཆེད་དུ་མ་རེད། ང་ཚོ་སློབ་སྦྱོང་བྱས་འདི་མི་ཡག་པོ་ཆགས་ཡ་ཆེད་དུ་ཨ་ནི་སློབ་སྦྱོང་བྱེད་ཀྱི་ཡོད་ནི་སེམས་ལ་བཞག་ནས་ཨ་ནི་ང་ཚོ་སློབ་སྦྱོང་བྱས་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། དེ་རང་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ཆུང་དུས་ནས་དམིགས་ཡུལ་འདི་ག་རེ་འཁྱེར་ཡོད་ལབ་ན། ང་རང་གིས་རྗེས་མ་ཆེན་པོ་ཅིག་ཆགས། རྗེས་མ་ཆེན་པོ་ཆགས་དུས་སོ་སོ་རྐང་པ་ལངས་དུས་ག་ལ་མི་མང་པོ་ཅིག་ལ་ཕན་ཐོགས་འདི་བསམ་བློ་འདི་ཆུང་དུས་ནས་ཡོད་ར། ཨ་ནི་ཆུང་དུས་ནས་ཡོད། ཨ་ནི་ད་འོ་དེ་བྱས་ལ་ང་རང་གི་འཛིན་གྲྭ་བརྒྱད་པ་དགུ་པ་ལ་སླེབས་དུས་ག་ལ་ཨ་ནི་ངེད་ཀྱི་ཀླད་པ་བསམ་བློ་ནང་ག་རེ་འཁོར་ཟེར་ན། ཨོ་ང་སྨན་པ་ཅིག་ཆགས་ན། བོད་པའི་སྨན་པ་ཅིག་ཆགས་ན་ཨ་ནི་ངེད་ཀྱི་ནད་ཀྱིས་མནར་བསྡད་པའི་གི་སྐྱེ་འགྲོ་མང་པོ་ཅིག་ལ་ཨ་ནི་ང་རང་གིས་ཕན་པ་སྒྲུབ་ཐུབ་རེད་བསམ་བློ་འདི་ཨ་ནི་སླེབས་སོང་ཞེས་ར། ད་དེ་ནས་ཨ་ནི་རིམ་པས་ཀྱིས་ཨ་ནི་ང་རང་ཨོ་སྨན་པ་ཅིག་ཆགས་ན་ཡག་པོ་འདུག་བསམ་སོང་། ཨ་ནི་རིམ་པས་ཀྱིས་ང་ད་འཛིན་རིམ་ཡར་ཡར་མཐོ་རུ་འགྲོ་དུས་11་12་ལ་འགྲོ་དུས་ག་ལ་ད་ང་རང་གིས་ཨ་ནི་11་12་ང་རང་གི་ཚོང་རིག་གི་སྡེ་ཚན་འདི་བདམས་དུས་ག་ལ་11་12་ལ་ང་རང་གིས་ད་དངོས་གནས་སོ་སོ་ང་རང་རང་གི་དབྱིངས་འདི་ག་ལ་འདུག་ལབ་ན། ཨ་ནི་བྱུང་རིག་སྡེ་ཚན་དང་ཨ་ནི་ཚོང་ལས་ལ་ཡོད་པ་འདི་ང་རང་གིས་ཧ་གོ་སོང་ར། བྱུང་རིག་དང་ཚོང་ལས་ལ། ཨ་ནི་བྱུང་རིག་ལ་འཛིན་གྲྭ་11་འགོ་བཙུགས་པ་ནས་བྱས་ནས་ང་རང་གིས་ད་བྱུང་རིག་བསླབ་པའི་རྒན་ལགས་ཀྱིས་བྱུང་རིག་བསླབ་དུས་ག་ལ་ཨོ་ང་རང་ཡིན་ནའི་དོ་སྣང་འཕར་མ་སྤྲད་དགོས་ཡ་ལ་སོགས་པ་དང་། ང་རང་གིས་བྱུང་རིག་བསླབ་དུས་ག་ལ་སོ་སོའི་འདོད་པ་དབྱིངས་ཀྱི་འཛིན་གྲྭ་ནང་སློབ་ཚན་བསླབ་པའི་སྒང་ལ་སྐྱིད་ལོས་དང་འདྲ་གཅིག་ཡོད་ར། ད་འོ་དེ་བྱུང་རིག་སྡེ་ཚན་སྒང་ལ་བྱུང་རིག་སློབ་ཚན་བསླབ་པའི་སྒང་ལ་དཔེ་སྐྱིད་པོ་ཆགས་ས་ཨ་ནི་དབྱིངས་ཡོད་ཧ་གོ་དུས་ད་ང་རང་གིས་དངོས་གནས་ཁོ་རང་རྗེས་མ་དུས་རྒྱུན་དུ་ནམ་རྒྱུན་ང་རང་ཨ་ནི་མི་ལ་ད་ང་རང་གིས་ག་རེ་ཤེས་པ་དེ་མི་ལ་སློབ་ཕྲུག་ང་རང་ལས་ཏིས་ཞན་པ་དེ་ཚོ་ལ་ཨ་ནི་བསླབ་པའི་དང་ཨེ་འདྲས་སྦྱང་ཡ་གི་ཨ་ནི་གོ་སྐབས་གོམས་གཤིས་དེ་ཡོད་དུས་ག་ལ་ང་རང་གིས་ད་ཨོ་ང་རང་རྗེས་མ་ཡར་ཆགས་དུས་ག་ལ་ཡར་ཡར་ཡར་ཐོག་དུས་ང་རང་གིས་ཨ་ནི་རིགས་གཅིག་རྐང་འཛིན་དེ་ཡང་ཨ་ནི་བྱུང་རིག་སྡེ་ཚན་སྒང་ལ་རིགས་གཅིག་རྐང་འཛིན་བྱས་ནས་ང་རང་གིས་པོ་རོ་ཕེ་སར་ཨ་ནི་ཆགས་ཡ་གི་འདོད་པ་དཔེ་ཤུགས་ཆེན་པོ་ཞིག་སླེབས་ས། དེ་ལ་ཨ་ནི་ང་རང་གིས་འདི་འོ་འདི་འདྲའི་འགྲོ་དང་ང་རང་གི་དམིགས་ཡུལ་འདི་ཨེ་འདྲའི་འགྲོ་བཞིན་ཞུ་ཡ་ཡིན། ཨ་ནི་ང་རང་གི་ད་ངོས་ནས་ད་གཞོན་པ་ཡང་ད་ཡང་ན་ད་ལྟ་སློབ་སྦྱོང་བྱེད་བཞིན་པའི་ཨ་ནི་སློབ་ཕྲུག་འདི་ཚོ་ལ་ང་རང་ངོས་ནས་ལམ་སྟོན་འདི་ག་རེ་གནང་ཡ་ལབ་ན། ལམ་སྟོན་ག་རེ་ཞུ་ཡ་འདོད་པ་ཆེན་པོ་འདུག་ལབ་ན། དེང་སང་གི་ཕྲུ་གུ་འདི་ཚོ་ཚང་མ་ད་ང་རང་ཡང་ཚུད་ཀྱི་ཡོད་ར། དེང་སང་གི་ཕྲུ་གུ་ནང་ད་ལག་ཐོགས་ཁ་པར་ལ་དཔེ་འཕྲུལ་ཆས་ཕྱིའི་དངོས་པོ་ཡར་རྒྱས་དཔེ་འགྲོ་མཁན་གྱི་ལག་ཐོགས་ཁ་པར་ལ་ད་དེང་སང་ཕལ་ཆེར་ཚང་མ་འགྲོ་ད་ལག་ཐོགས་ཁ་པར་ལ་མགོ་ཡང་ནས། སོ་སོ་སློབ་གྲྭ་ལ་སློབ་སྦྱོང་བྱེད་གཙོ་བོ་དམིགས་ཡུལ་འདི་ཕ་མ་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། ཚང་མ་གི་ད་གཙོ་བོ་དམིགས་ཡུལ་འདི་ག་རེ་ན་སློབ་སྦྱོང་བྱེད་དམིགས་ཡུལ་འདི་འཁྱེར་ནས་ཨ་ནི་ད་སློབ་གྲྭ་ལ་འཛུལ་དགོས་ར། འོ་དེ་སེམས་ནང་མ་བཞག་བྱས་ཚང་མས་ཁ་ཤས་འདུག་ན་ཕལ་ཆེར་མང་ཆེ་གིས་སློབ་སྦྱོང་བྱས་དེ་ཕར་བཞག་སློབ་སྦྱོང་བྱས་དེ་ཞར་དང་ཞོར་ལ་ཡིན་བསམ་ནས་ཨ་ནི་ལག་ཐོགས་ཁ་པར་ལ་འབྲེལ་བ་བྱས་ལ་སོགས་པ་རེད། ཨ་ནི་ད་ཕན་ཚུན་བར་རྩེད་མོ་རྩེ་གཞས་འགྲོ་དང་ཨེ་འདྲས་འགྲོ་དང་ཨེ་འདྲས་ཀྱི་བྱས་ནས་དུས་ཚོད་མང་པོ་སྐྱེལ་རྒྱུ་མཐོང་མྱོང་ཡོད་ར། ང་རང་ཆ་བཞག་ན་ང་རང་སློབ་གྲྭ་ལ་བསྡད་བཞིན་པ་ད་ལྟ་འཛིན་གྲྭ་དང་པོ་ནས་12་བར་ལ་ང་རང་སློབ་གྲྭ་ནང་ལོགས་ལ་མི་ཚེ་ནང་ལོགས་ལག་ཐོགས་ཁ་པར་ད་ལྟ་བར་དུ་ང་ལག་ཐོགས་ཁ་པར་མེད་ཞེས་ར། ཕ་མ་གིས་ཡང་ཡིན་ནའང་ང་རང་ལ་ད་རྒྱབ་སྐྱོར་ཚུན་ཆད་ཀྱི་ལག་ཐོགས་ཁ་པར་ད་ཉོ་དགོས་གསུངས་ན་ཡང་ད་ང་རང་ངོས་ནས་ལག་ཐོགས་ཁ་པར་ད་དེ་ང་རང་ལ་ཆ་བཞག་ན་ད་ང་རང་གང་ཟག་ཅིག་ལ་ཆ་བཞག་ན་ལག་ཐོགས་ཁ་པར་དེ་ཏིས་ཅིག་ད་ཨོ་ང་ལག་ཐོགས་ཁ་པར་ལ་ཅིག་དགོས་ཅིག་ཡང་ན་ཨ་ནི་དཔེ་དུས་ཚོད་ང་འཕྲོ་བརླག་མང་པོ་འགྲོ་ཧ་གོ་དུས་ངས་ལག་ཐོགས་ཁ་པར་ལ་དཔེ་ད་ད་ལྟ་བར་དུ་མེད་ཞེས་ར། ཨ་ནི་ད་ལྟ་འཛིན་གྲྭ་12་ཐོན་ནས་ཡོད། ད་ལམ་སྟོན་དེ་ཡང་དོན་གཞན་པ་ཅིག་ག་རེ་ཞུ་འདོད་པ་ན། རྒན་ལགས་ཀྱི་ཞལ་ལ་ཉན་པོ་བྱེད་པ་གཅིག་པོ་མ་ཟད་སོ་སོའི་ངོས་ནས་སེམས་ལ་ཚོར་བ་དེ་འཁྱེར་ནས་སློབ་སྦྱོང་བྱེད་དཔེ་གལ་ཆེན་པོ་མཐོང་གི་འདུག་ར། སློབ་སྦྱོང་བྱེད་ཨ་ནི་སློབ་སྦྱོང་བྱེད་པ་སེམས་པ་སྐྱིད་པོ་དེ་གལ་ཆེན་པོ་རེད། ཨ་ནི་འཕྲོད་བསྟེན་ལ་སོ་སོའི་ངོས་ནས་དོ་སྣང་བྱེད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ་ཐུགས་རྗེ་ཆེ། ད་ད་ལྟ་གོང་དུ་བཅར་འདྲི་ཞུ་ས་དེ་ཨ་ནི་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ནང་ལོགས་ལ་ཡིག་རྒྱུགས་རྩེ་ཕུད་སོན་མཁན་བསྟན་འཛིན་གངས་མཚོ་ལགས་དང་བསྟན་འཛིན་ལུང་རིགས་ལགས་འདུག་སེ་ཆགས་བསྡད་ཡོད། རྣམ་པ་གཉིས་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།